ཨ་རིའི་གྲོས་ཚོགས་ལ་ན་ནིང་2021གི་ཕྱི་ཟླ་དང་པོའི་ཕྱི་ཚེས་6གི་གནོད་འཚེའི་ནང་ལ། སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱི་བྱེད་སྒོ་ག་རེ་ཡོད་པའི་ཐད་ལ། ད་ཆ་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་སྐུ་ཉིད་རང་གིས་བདེན་དཔང་ཚིག་ཐོ་འབུལ་བར་བཅར་དགོས་པ་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱིས་ཁོང་ལ་བཀའ་ཁྱབ་བཏང་ཡོད་པ་རེད། ཨ་རིའི་གྲོས་ཚོགས་འོག་མའི་ཞིབ་དཔྱོད་ཚོགས་ཆུང་གི་ཚོགས་གཞོན་སྤྱི་མཐུན་ཚོགས་པའི་འཐུས་མི་ལིས་ཆེ་ནིས་ཁ་སང་གསུངས་པར། Sixth was one man. དང་པོ་དྲུག་གི་རྐྱེན་རྩ་ལྟེ་བ་དེ་མི་གཅིག་ཌོ་ནལ་ཁྲམ་རེད། གཞན་མང་པོས་ཁོའི་རྗེས་སུ་འབྲང་གི་ཡོད་རེད། ཁོ་མེད་ན་འདི་ཚོ་ཚང་མ་བྱུང་གི་ཡོད་མ་རེད། ཁོ་སྒེར་གྱི་ཐོག་ནས་དང་བཅས་འདི་ཚོ་ཚང་མའི་ནང་ལ་ཐེ་གཏོགས་གང་འཚམ་ཡོད་རེད་སོགས་གསུངས་སོང་། ཨ་རིའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་ཟུར་པ་གཞན་དག་ཁ་ཤས་ལ་བདེན་དཔང་ཚིག་ཐོ་འབུལ་བར་བསྐོངས་པའི་བཀའ་ཁྱབ་བྱུང་མྱོང་ཡོད་ན་ཡང་། ད་ལྟའི་དེ་ནི་བྱུང་སྲོལ་དཀོན་པོ་རེད་འདུག་གནོད་འཚེ་ཚབས་ཆེ་ལོས་ཀྱི་རྐྱེན་པས་ཀྲམ་ལ་འགན་འཁྲི་བ་བཟོ་དགོས་པ་གྲོས་ཚོགས་འཐུས་མི་ཚོས་གསུང་གིས། He's required ཞིབ་དཔྱོད་ཚོགས་ཆུང་དེའི་ཚོགས་གཙོ་མང་གཙོ་ཚོགས་པའི་འཐུས་མི་བེ་ནི་ཐོམ་སན་གྱིས་གསུངས་པར། votes he wanted to throw out. སྲིད་དབང་དུ་གནས་ཐབས་ཀྱི་ཁོའི་ཇུས་ཀྱི་ནང་ལ་ཨ་རི་བ་ས་ཡ་མང་པོའི་འོས་ཤོག་ཁོས་བེད་མེད་ལ་གཡུག་འདོད་བྱེད་སའི་ཨ་རི་བ་ཚོ་ལ་ཁོས་ལན་རྒྱག་དགོས་ཀྱི་ཡོད་རེད། ཁྲིམས་ཐོག་འགན་འཁྲི་བ་བྱེད་དགོས་རེད། དང་པོའི་དྲུག་གི་དོན་རྐྱེན་གྱི་ཐད་ཨ་རི་བ་ཐམས་ཅད་ལ་འགྲེལ་བཤད་ཆ་ཚང་བ་ཞིབ་དཔྱོད་ཚོགས་ཆུང་འདིས་མཁོ་བ་བཟོ་གི་རེད་སོགས་གསུངས་སོང་། ཚོགས་ཆུང་དེའི་བྱ་བ་ཁག་ལ་སྐུ་ཞབས་ཁྲམ་གྱིས་སྐྱོན་བརྗོད་བྱས་ཡོད་པ་རེད། ཚོགས་ཆུང་དེའི་ཚོགས་མི་ལ་དེ་སྔོན་སྐུ་ཞབས་ཁྲམ་ལ་འཛིན་སྐྱོང་ཕྱིན་ཅི་ལོག་པའི་ནག་ཉེས་བཙུགས་མཁན་གྱི་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་དང་མང་གཙོ་ཚོགས་པའི་འཐུས་མི་ཡོད་པས་དྲང་པོ་མེད་པ་ཞིག་སྐུ་ཞབས་ཁྲམ་གྱིས་འགྲེལ་བརྗོད་བྱས་ཡོད་པ་རེད་དེ། ཚོགས་ཆུང་ལ་དཔང་རྟགས་མང་ཆེ་བ་འབུལ་མཁན་ནི་སྐུ་ཞབས་ཁྲམ་ཡང་ན་ཁོང་གི་ཚོགས་པའི་ལས་བྱེད་རེད་འདུག་ཚོགས་ཆུང་གི་ཚོགས་གཙོ་བེ་ནི་ཐོམ་སན་གྱིས་གསུངས་པ་ཞིག་ལ། All this དཔང་རྟགས་འདི་ཚོ་ཧ་ལམ་ཆ་ཚང་སྤྱི་མཐུན་ཚོགས་པའི་ཚོགས་མི་ནས་བྱུང་བ་རེད། དཔང་རྟགས་ཐོན་པ་ཚོ་མང་གཙོ་ཚོགས་པའི་ཚོགས་མི་ཡང་ན་ཌོ་ནལ་ཁྲམ་གྱི་ཁ་གཏད་ནས་བྱུང་བ་མ་རེད་ཞེས་གསུངས་སོང་། ཁ་སའི་ཉན་ཞིབ་དེ་ནི་ཚོགས་ཆུང་དེའི་ཡོངས་གྲགས་ཀྱི་ཉན་ཞིབ་མཐའ་མ་ཡིན་སྲིད་པའི་ཚོད་དཔག་ཡོད་པ་དང་། དེ་ཐོག་ན་ནིང་གི་དང་པོའི་དྲུག་གི་ཉིན་ཁྲམ་གྱི་རྒྱབ་སྐྱོར་བས་ཨ་རིའི་གྲོས་ཚོགས་ལ་མཆོངས་མྱོང་དུས་ནང་དུ་གྲོས་ཚོགས་འཐུས་མིས་སྐྱབས་རོགས་བསྐོངས་ནས་ཡོད་པ་སོགས་ཀྱི་གཟུགས་མཐོང་བརྙན་པར་གསར་པ་བཏོན་སོང་ལ། ཨ་རིའི་སྲིད་འཛིན་གྱི་ན་ནིང་གི་འོས་བསྡུ་དེ་དྲང་པོ་མ་བྱུང་ལུགས་དང་། སྲིད་འཛིན་ཁྲམ་འོས་བསྡུ་ཤོར་མེད་ལུགས་སོགས་ཀྱི་ཁྲམ་གྱིས་གནང་བ་ཚོ་ནི་སྔ་ས་ས་ནས་འཆར་གཞི་བསྒྲིགས་ནས་ཁྲམ་གྱིས་བསམ་བཞིན་བྱས་པ་དང་། དང་པོའི་དྲུག་གི་ཉིན་དེར་ཨ་རིའི་གྲོས་ཚོགས་ལ་གནོད་འཚེ་འབྱུང་ཉེན་གྱི་ཉེན་ཁ་ཨ་རིའི་གསང་བའི་ལྷན་ཁང་ལ་མཁྱེན་རྟོགས་ཡོད་པ་སོགས་བསྟན་སོང་། འོན་ཀྱང་གྲོས་ཚོགས་འོག་མའི་ཚོགས་ཆུང་དེས་སྲིད་འཛིན་ཟུར་པ་ཁྲམ་ལ་ནག་ཅན་གྱི་ཉེས་འཛུགས་འཛུགས་རྒྱུའི་དབང་ཆ་ཚོགས་ཆུང་ལ་མེད་པ་དང་། འོན་ཀྱང་ཉམས་ཞིབ་ཚོ་ཨ་རིའི་རྒྱལ་ཁབ་ཀྱི་ཁྲིམས་གཅོད་ལྷན་ཁང་ལ་གནང་ཡ་འདུག་ཚོགས་ཆུང་གི་ཚོགས་གཞོན་ལིས་ཆེ་ནི་གིས་གསུངས་པར། Criminal referrals. མི་མང་པོ་ལ་ནག་ཅན་གྱི་བསམ་གཞིག་བྱ་དགོས་རྒྱུའི་འབྲེལ་སྦྱོར་བྱ་རྒྱུའི་གནས་ཚུལ་ང་ཚོ་ལ་འདང་ཡོད་སོགས་གསུངས་སོང་། འབྱུང་འགྱུར་གྱི་ཟླ་དུས་ཁག་ཏུ་ཚོགས་ཆུང་དེས་སྙན་ཐོ་ཞིག་བཏོན་གྱི་ཡོད་པ་ཚོད་དཔག་འདུག་སྲིད་འཛིན་ཟུར་པ་ཁྲམ་གྱིས་བདེན་དཔང་ཚིག་ཐོ་འབུལ་རྒྱུའི་བཀའ་ཁྱབ་ཁོང་གིས་དང་ལེན་གནང་མདོག་ཁ་པོ་མེད་པ་མཐོང་ཚུལ་འདུག་གལ་ཏེ་བཀའ་དེ་དང་ལེན་མ་གནང་བ་ཡིན་ན། ཁོང་གིས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱི་ལས་དོན་ལ་འགལ་རྐྱེན་བཟོས་པའི་ཉེས་འཛུགས་ཁོང་ལ་ཕོག་གཞི་འདུག།